བཀྲ་ཤིས་བདེ་ལེགས། ད་བོད་པ་ཚང་ལ་ཚང་མ་གི་འཕྲིན་ཡག་པོ་ཅིག་གསུང་མཁན་ཅིག་བཟོ་རོགས་གྱིས་ཟེར་ཡག་གི་རེ་འབོད་ཅིག་སྐུ་ཉིད་འགྲོ་གི་འདུག་ད་ད་ལྟ་ང་ཚོ་གི་བོད་མི་རིགས་འདི་ཡ་རབས་སྤྱོད་བཟང་གི་མི་རིགས་ཅིག་ལ་འགྱུར་དགོས་ན། ད་འཕྲིན་སྒྲིག་ལམ་ཡག་པོ་ཅིག་གསུངས་ནས། འཕྲིན་ཡག་པོ་ཅིག་གསུང་མཁན་ཅིག་ཆགས་ན་ནི་མི་རིགས་ཡག་པོ་ཅིག་ཆགས་ཡོང་གི་རེད་མ་གཏོགས། ད་དེང་ཆོས་ལ་བརྟེན་ན་ང་ཚོ་ཡ་རབས་ཅིག་ཆགས་ཀྱི་མེད་པ་གཏན་འཁེལ་ཚར་བ་རེད། ལོ་600་700་ཀྱི་ཆོས་ལ་བརྟེན་ནས་ད་ད་ལྟ་འདི་ཆགས་པ་རེད། དེང་སང་དངོས་གནས་སྐད་ཆ་དྲང་པོ་བཤད་པ་ཡིན་ན། འཛམ་བུ་གླིང་གི་སྟེང་ལ་ལས་རྒྱུ་འབྲས་མི་སྲུང་མཁན་ཅིག་འདུག་གི་ན་ཁ་ཤས་དང་བོད་པ་གཉིས་འདུག་ཡོད་ས་མ་རེད་པ། དེ་ལྟར་རང་རང་གི་སྤྱན་དེ་རང་མཐོང་ལ་མ་རང་སྤྱན་རུ་བ་ཙམ་ཡང་ཁུར་དུ་འབེན། གཞན་སྤྱན་ཏིལ་འབྲུ་ཙམ་ཡང་སྒྲོག་ཅིང་སྨྲས་ཟེར་ཀོང་རོ་རིན་པོ་ཆེས་གསུངས་ཡོད་རེད། ཟེར་ཡ་དེ་སྐད་ཆ་བོད་པ་དེ་ཆོས་ཡོད་རེད། ལས་རྒྱུ་འབྲས་སྲུང་གི་ཡོད་རེད་ཟེར། དོན་དག་འཕྲིན་སྒྲིག་ལམ་ཆུང་ཆུང་ཅིག་མི་སྲུང་ས་དེ་ལས་རྒྱུ་འབྲས་མི་སྲུང་པ་དེ་100%་རེད། ལས་རྒྱུ་འབྲས་དང་འཕྲིན་སྒྲིག་ལམ་ཟེར་དེ་ནི་དཔེ་གི་གནམ་ས་གི་ཁྱད་པར་ཡོད་པ་རེད། ལས་རྒྱུ་འབྲས་ཟེར་ཡ་དེ་དངོས་དང་ལྐོག་ཚང་མ་ལ་བདེན་པ་བདེན་ཐོག་ཞིག་འགྲོ་དགོས་ཀྱི་ཡོད་པ་རེད། ཁྲིམས་ཟེར་རྒྱུ་དེ་མིག་སྔ་ལ་སྲུང་ན་ལྐོག་ལ་ད་རུང་ཅིག་ཁྲིམས་འགལ་བྱས་བསྡད་ན་ཡང་ཟེར་མཁན་བཏང་མཁན་སུ་མེད་བསྡད་པ་འདྲ་པོ་ཅིག་ད་དེ་འགྲིག་བསྡད་པའི་བཟོ་འདྲ་པོ་ཅིག་འཇིག་རྟེན་གྱི་ལུགས་སྲོལ་རེད་བ། ལས་རྒྱུ་འབྲས་ཟེར་ཡ་དེ་ཨ་ནི་མངལ་ལྐོག་ཅི་ཡང་མེད་པ་ཅིག་སྲུང་ཐུབ་ཀྱི་ཡོད་རེད། ད་དེ་ང་ཚོ་གི་ཁྲིམས་མི་སྲུང་མཁན་སྒྲིག་ལམ་མི་སྲུང་མཁན་ཅིག་གིས་མི་སྲུང་པ་100%་རེད་བ། དེང་སང་ཅིག་བལྟས་དང་བོད་ཀྱི་ས་ཆ་ལ་ཡག་ཅིག་སོང་ན་རྒྱ་ནག་ལུང་པ་ལ་གོ་ཚོད་མ་ཉན་ཟེར་གི། འོ་ད་གྱོད་བཏང་གི་ཡོད་རེད། ནང་གཞས་བཏང་གི་ཡོད་རེད། ཕྱི་གཞས་བཏང་གི་ཡོད་རེད། རྒྱ་གར་ཡོད་ཡོད་ཀ་རྒྱ་གར་གི་འཕྲིན་ཡོད་ཡོད་ཀ་ལ་བོད་ཁོ་རང་གི་ལུགས་སྲོལ་ཅིག་བྱས་ནས་སྙིང་པོ་ལ་ལ་བྱེད་རང་མོ་ལ་བྱེད་བསྡད་བསྡད་ཡ་དེ་བོད་ཀྱི་ལུང་པ་རེད། དེ་ག་ནང་བཞིན་གྱི་ཨ་ནི་ད་ལྟ་ཉེ་ཆར་དྲ་བ་གི་སྟེང་ལ་ཡང་ཨ་ནི་ཐད་གཏོང་འདྲ་པོ་བྱེད་སྡུག་རུས་སྙིང་རྩ་ཅིག་བྱེད་པ་ངེས་པ་བྱེད་བསྡད་ཡ་དེ་ཆོས་ལ་མེད་པ་མ་རེད། ཁོ་ཚོ་ཆོས་ལ་དད་པ་བཟོ་གི་ཡིན། ང་ཆོས་ལ་དད་པ་ཡིན། ངའི་བླ་མ་སུ་ཅིག་རེད་ཟེར་སྐད་བརྗོད་བསྡད་ཀྱི་འདུག་བ། ཡིན་ན་སྤྱོད་པ་སྡུག་པོ་ཡས་དེ་ཁོ་འཕྲིན་ཤེས་ཀྱི་ཡོད་མ། སྒྲིག་ལམ་ཤེས་ཀྱི་ཡོད་མ། འཕྲིན་སྒྲིག་ལམ་མི་སྲུང་ཚར་དུས་ལས་རྒྱུ་འབྲས་མེད་ལས་དེ་ཁོ་ཁུར་ཚར་བ་རེད། ཨོ་བྱས་ཙང་ང་ཚོ་ད་ངན་པའི་ཁུ་ཁེ་ཡ་དེ་བོད་པ་ཚོ་ད་མ་འོངས་པ་ལ་མི་ཚང་མ་དང་འཕྲིན་ཡག་པོ་སྲུང་མཁན་གྱི་ཕ་མ་ནས་འགོ་བཙུགས་ལས་སློབ་གསོ་ཅིག་བྱས། ད་ཕ་མ་ལ་གོ་ཡོད་མ་རེད། འཕྲིན་ཡག་པོ་ཤེས་ཀྱི་ཡོད་མ་བོད་ཀྱི་ལུང་པ་ལ། ཡོ་རོབ་ཕྱི་རྒྱལ་ལུང་པ་ཨ་མི་རི་ཀ་དེ་ཚོ་ལ་མི་དེ་ཚོ་ད་ལྟ་གི་སྤྱོད་པ་བཟང་པོ་ཡ་རབས་ཆགས་ཡ་ལ་གཙོ་བོ་འཕྲིན་རེད་བ། འཕྲིན་ལ་ཡིད་ཆེས་བྱས་འཕྲིན་ལ་དད་པ་བྱས་ན་ད་ཁོ་ཚོ་མི་དེ་རྒྱ་སྐད་ཟེར་ན་ཝེ་མིན་དེ་རྒྱ་ད་ང་ཚོ་བོད་སྐད་དཔའ་ཡན་ཟེར་གི་དཔའ་ཡན་ལྡན་པའི་གི་མི་རིགས་ཅིག་ཆགས་བསྡད་ཡོད་རེད། འཕྲིན་མི་སྲུང་ཚར་དུས་བཏང་ལས་ད་རྒྱ་སྐད་ཟེར་ན་ཡེ་མ་ཟེར་འདྲ་པོ་དེ་ནི་དེ་ཚོ་ཆགས་ཡོང་གི་ཡོད་རེད། དཔེར་ན་ཕྱི་རྒྱལ་གྱི་ལུང་པ་ཡོ་རོབ་དང་དེ་ཚོ་ལ་དང་པོ་ནས་ཨ་ནི་དཔོན་དང་གཡོག་གི་བར་ལ་འགལ་བ་བྱུང་། ཨ་ནི་མ་རུངས་པ་ཆགས། དེ་ཆགས་འདུག་ཨ་ནི་འཕྲིན་བཟོས་ལ་འཕྲིན་དེ་བཟོ་མཁན་སུ་རེད། འོག་ནས་རྒྱལ་པོ་ལ་ཡར་འཕྲིན་བྱས་འདུག་བ། གོང་ནས་རྒྱལ་པོ་གི་འཕྲིན་མ་སོང་ན་ཨ་ནི་འོག་ལ་འཕྲིན་ཆགས་ལ་མ་རེད། བྱས་ཙང་དབྱིན་ཇི་གི་འཕྲིན་ཆེན་མོ་ཟེར་ཡ་འདྲ་པོ་འདུག་ཨ་ནི་ཕ་རན་སི་གི་ན་པོ་ལི་གི་འཕྲིན་ཟེར་ཡ་འདྲ་པོ་ད་དེ་ཚོ་སྔོན་མ་ལ་སྐད་རགས་ཆེན་པོ་ཁ་ཤས་ཅིག་ཡོད་རེད། དབྱིན་ཇི་འཕྲིན་ཆེན་མོ་ཟེར་ཡ་དེ་ཚོ་ཤོག་ལྷེ་གཅིག་གཉིས་ཀྱི་མ་གཏོགས་མེད་པ་འདྲ། དེ་ད་ལྟ་ཤང་ཏན་ཁོ་དེ་ཚོ་གི་ནང་ལ་ལྟད་མོ་ལྟ་ཡ་འདུག་བ། ཨ་ནི་དེའི་འཕྲིན་དེ་ག་དུས་བཟོས་པ་རེད་ཟེར་དུས་སྤྱི་ལོ་1215་ལོ་ལ་བྲིས་ལ་དེའི་སྟེང་ལ་རྒྱལ་པོ་ཁོ་རང་ལ་ས་ཡིག་རྒྱག་བཅུག་འདུག་བ། འབངས་ཀྱི་ད་ལྟ་སྐུ་རགས་ཟེར་ན་དེང་སང་བཤད་དོ་ས་བདག་དེ་ཚོ་གིས་རང་གི་ཁེ་ཕན་སྲུང་སྐྱོབ་བཟོ་བའི་ཆེད་དུ་འཕྲིན་བཟོས་ལ་ཨ་ནི་རྒྱལ་པོ་ལ་ས་ཡིག་རྒྱག་བཅུག་དེ་ནི་རྒྱལ་པོ་ལ་ཁོ་རང་གུས་བཀུར་ཐོབ་ཚད་ཀྱི། ད་སྐུ་རགས་ཟེར་གི་ན་ཕྱུག་པོ་དེ་ཚོ་གིས་རྒྱལ་པོ་ལ་ཁྲལ་ག་ཚད་སྤྲད་གི། ཁྲི་ཐོག་ལ་བསྟན་མཁན་ཞིག་ལ་མ་དགོས་ཟེར་ཨ་ནི་ཡར་ལོག་ཁུ་ཁུ་ཟེར་ན་གི་སྤྲད་མི་དགོས་རྒྱུ། ཁ་ལ་མ་ཉན་ན་ཆོག་རྒྱུ། དེ་ཚོ་འཕྲིན་བཀས་བཀོད་རྒྱུད་འཛིན་གྱི་དཔོན་པོ་ཡིན་དུས་ཁྱོད་བཀས་བཀོད་རྒྱུད་འཛིན་རིང་ལུགས་ད་གི་ང་ཚོ་གི་ཁྲལ་འཇལ་དགོས་པ་ཞབས་ཕྱི་སྒྲུབ་དགོས་པ་ག་ཚད་ཡིན་མི་དགོས་ས་ག་ཚད་ཡིན་འཕྲིན་བཟོས་པ་རེད། བཟོ་དགོས་པའི་རྒྱུ་མཚན་ག་རེ་ཟེར་ན་སྤྱི་ལོ་དུས་རབས་11་12་པ་དེ་ཚོ་གི་ནང་ལ་ཨ་ནི་དམག་འཁྲུག་མང་བོ་བྱས། དུས་རབས་12་པ་གི་ནང་ལ་དབྱིན་ཇི་གི་རྒྱལ་པོ་ཇཱོན་ཟེར་ཡ་དེ་ཚོ་གི་ག་ས་ག་ལ་ལ་དམག་བརྒྱབ། དམག་འཁྲུག་བྱས། འཕྲོག་བཅོམ་བྱས། དམག་གི་ནུས་པ་གི་མི་འདང་ཡོང་དུས་ཡང་དེ་མི་མང་དེའི་སྟེང་ལྷག་པར་དུ་ད་ལུང་པ་དེ་གི་ཕྱུག་པོ་འདྲ་པོ། ད་ང་ཚོ་བོད་ཀྱི་ཟེར་ན་སྐུ་རགས་འདྲ་པོ། དེང་སང་བཤད་དོ་ཡང་ས་བདག་འདྲ་པོ་དེ་ཚོ་སྟེང་ལ་ཁྲལ་ཐེབས་པ་མང་པོ་བྱས། ཡང་ཨ་ནི་ཡོང་ནས་ཁྲལ་འཇལ་དུ་དུས་ཨ་ནི་དེ་མི་མང་གོ་དེ་ད་མི་ནུས་པ་ཆགས་ཡོང་དུས་ གྱེན་ལོག་བཟོ་ཡོང་གི་ཡོད་རེད། ད་ག་ས་དངོས་གནས་བཤད་ན་ག་བ་ལ་ཅིག་གནས་ཚུལ་འདྲ་པོ་ཡིན་ན་ག་དེ་བ་ལ་ཡ་གྱེན་ལོག་ཡོད་རེད་བ། ཨ་ནི་སྐོར་བ་དེ་ཚོ་རུ་རུ་བྱས་ལ་ཚོགས་འདུ་ཚོགས། རྒྱལ་པོ་ཚོས་ཁོ་ཚ་ད་ང་ཁྱེད་རྒྱལ་པོ་རེད། ང་ཚོ་བློན་པོ་རེད། ང་ཚོ་སྡེ་དཔོན་རེད། ཡིན་ན་ཁྱེད་རྒྱལ་པོ་ལ་གི་ཡོང་ཡས་ཀྱི་གི་དབང་ཆ་དེ་ག་ཚད་ཡིན། ང་ཚོ་གི་གཡོག་པོ་བྱེད་ག་ཞིག་དགོས་ས་དེ་ག་ཚད་ཡིན། མི་དགོས་ས་དེ་ག་ཚད་ཡིན། ཚད་ལ་བརྒལ་ན་ང་ཚོ་བྱེད་གི་མེད་ཟེར་ལ་ཁྲིམས་བཟོས། ཡིག་ཆ་བཟོས། ཡིག་ཆ་དེ་ནི་རྒྱལ་པོ་ཁོ་རང་ལ་ཨ་ནི་ས་ཡིག་80། དེ་ནས་བཟུང་ག་ལེ་ག་ལེ་གོང་གི་རྒྱལ་པོས་ཡང་ཁྲིམས་སྲུང་གི། འོག་གི་འབངས་མི་གིས་ཡང་ཁྲིམས་སྲུང་གི། ཨ་ནི་ཁྲིམས་ཟེར་མི་དེ་ཡོད་པ་དེ་འདྲ་དེ་འདྲ་ཆགས་འོང་དུས་ཕྱི་རྒྱལ་ལུང་པ་ལ་ད་ལྟ་ཡང་ཁྲིམས་ཟེར་ཡས་དེ་དཔེ་བརྩི་མཐོང་བྱེད། མི་ཐམས་ཅད་ལ་ཡ་རབས་སྤྱོད་བཟང་གུས་བཀུར་བྱེད་མཁན་ཆགས་ཡོང་རྒྱུ་མཚན་འདྲ་པོ་དེ་ཁྲིམས་ལ་བརྟེན་ནས་ཆགས་འདུག་བ། དེ་དཔེར་ན་ངས་ཐེངས་མ་མང་པོ་ལ་བལྟས་ནས་ཆུང་ཆུང་གི་སྤུ་གུ་དེ་ཚོ་ཆུང་ཆུང་གོང་ནས་ཕ་མ་གི་མཉམ་པོ་འགྲོ་དུས་དེ་ནི་ཆུང་ཆུང་དེ་ཚོ་ཕ་མ་གི་ལུགས་སྲོལ་གི་བྱས་ནས་ཨ་ནི་ཁྲིམས་སྲུང་བསྡད་ཀྱི་ཡོད་རེད། ཁྲིམས་སྲུང་ཚར་དུས་ལས་རྒྱུ་འབྲས་སྲུང་ཚར་བ་རེད། དཔེར་ན་ཨ་ནི་ལམ་གི་ནང་ལ་ལམ་བཞི་མདོ་ཁ་པོ་ཅིག་ཡིན་ན་གློག་དམར་པོ་ཅིག་ཤར་བསྡད་ཡིན་ན་མོ་ཊ་ཅི་ཡང་མེད་ན་ཡང་ཁོ་རང་དེ་ག་རི་དེ་པ་བསྡད། ཨ་ནི་གློག་སྔོན་པོ་མ་ཤར་བར་དུ་ལ་འགྲོ་གི་མི་འདུག་བ། ད་སྤུ་གུ་ཆུང་ཆུང་དེ་ཚོ་ཕ་མ་གི་མཉམ་པོ་ལ་དེ་འདྲ་ཞིག་བསྡད་ཚར་དུས་ཁོ་རང་ཚོ་གཤིས་ཀ་ཆགས་ཚར་བ་རེད། ལུང་སྟོང་ཡིན་ན་ལ་ཁོ་ཚོ་གི་དེ་གི་ཁྲིམས་དེ་སྲུང་གི་ཡོད་རེད། དེ་ག་ནང་བཞིན་གྱི་དཔེར་ན་གླིང་ཁ་འདྲ་བོ་ཅིག་གི་ནང་ལ་སྤུ་གུ་ཅིག་མི་ཁྲི་ག་ཚད་ཅན་ཅིག་འགྲོ་ཆོག་དེ་མན་ཆད་ལ་དངུལ་ལེན་གི་མེད་ཟེར་ཡ་འདྲ་བོ་བྱས་ན་སྤུ་གུ་དེ་ཚོ་ལམ་སང་འགྲོ་སྒོ་རྩ་ཡང་ལ་ཁོ་རང་ཚོ་གཟུགས་ག་ཚད་འདུག་ད་ཏག་ཏག་བྱས། ཨ་ནི་དེ་འོག་ལ་ན་འཛུལ་གི་རེད། དེ་གི་ཚད་དེ་གོང་ལ་བརྒལ་ཡ་ན་འགྲོ་གི་མི་འདུག་བ། རང་ཤུགས་ཀྱིས་ཁྲིམས་སྒྲིག་ལམ་སྲུང་སྡོད་མཁན་དེ་དངོས་གནས་སྤུ་གུ་ཆུང་ཆུང་སྐོར་ནས་ཅིག་ལབ་དགོས་ས་རེད་མ་གཏོགས་ལ། ང་ཚོ་ལ་ད་ལྟ་བོད་ཀྱི་མི་ལྷག་པར་དུ་ཁམས་པ་གི་ད་ལྟ་ངས་ད་ལྟ་ཟེར་ཡ་རེད། ཕོ་གསར་དེ་ཚོ་ནང་ཉུང་ཉུང་ཅིག་འདུག་རེད། དེ་དྲེད་མོང་འདྲ་པོ་ཆགས་ཡོང་གི་འདུག་བ། ཕྱི་རྒྱལ་ལུང་པ་དེ་ཚ་དེ་བོད་པ་ལ་དེ་གཤིས་ཀ་དེ་ཡོང་གི་མི་འདུག་དཔེར་ན་ང་གི་ཚ་མོ་ཅིག་ཡོད་རེད། དེ་ཨ་མི་རི་ཀ་ཡོད་རེད། ལོ་བཞི་ལྔ་ཅིག་གི་སྔོན་ལ་དེ་བུ་མོ་ཆུང་ཆུང་ཅིག་ཡོད་རེད། ཁོང་མ་བུ་གཉིས་ཚུར་སླེབས་བྱུང་། ཨ་ནི་ཕ་ཡུལ་ཡོད་དེ་བསྡད་གི་ཅིག་ཨ་ནི་མར་ཡོང་ཐོན་དུས་ཡོང་ཐོན་དུས་ནས་ཨ་མི་རི་ཀ་ལ་ཕར་འཕུར་འགྲོ་རན་ཁ། ཨ་ནི་དེའི་སྐབས་དེ་བ་ལ་གནམ་གྲུ་གི་ཐོག་ལ་ཡང་ང་ཚོ་ཡར་བང་བསྒྲིགས་དུས། ཨ་ནི་བང་བསྒྲིགས་ས་གི་ནང་ལ་མི་མང་པོ་ཅིག་འདུག་ད་ཕྱི་རྒྱལ་ལ་འཕུར་ཡི་གི་གནམ་གྲུ་རེད། ང་བང་ལམ་དུ་འཛུལ་ལ་བང་བ་ཀ་འཛུལ་སོང་ཟིན་ཡིན་པ། འོ་ད་བང་ལམ་འཛུལ་འདི་ཅེ། བུ་མོ་ཆུང་ཆུང་དེ་གིས་ཨ་མ་ང་ཚོ་ནོར་སོང་འདུག་ང་ཚོ་ནོར་སོང་ཟེར་སྐད་ཅིག་བྱས་དུས་ང་ངོ་ཚ་རེ་གི་ཟེར་བྱས་པ་བྱས་ཤིང་། ཨ་ནི་ང་ལ་དེར་བ་ལ་རྒྱ་འདྲ་པོ་ཅིག་སྔ་ཚོད་ཡིན་མཁན་ཅིག་ངེད་གཉིས་བ་ཁ་འཕྲོག་ཅིག་ཁོ་རྩོད་པ་ཅིག་ཤོར། དེ་བྱུང་སོང་། དཔེར་ན་དེ་འདྲ་པོ་ཅིག་རེད། ང་ཚོ་བོད་པ་དེ་ཚང་མ་དེ་གི་ཁྲིམས་སྒྲིག་ལམ་སྲུང་ཤེས་ལ་མ་རེད། ཕྱི་རྒྱལ་ལུང་པ་ཁོར་ཡུག་ཡག་པོ་ཅིག་ལ་བསྡད་ཚུལ་དུ་སྤུ་གུ་ཆུང་ཆུང་དེ་བོད་པ་རེད། ཡང་དེ་ཁོ་ན་ཨ་མ་ང་ཚོ་ནོར་སོང་ཟེར་སྐད་རྒྱག་འོང་གི་འདུག་ང་བང་གི་ང་ཚོ་འདྲི་འགྲོ་དེ་བྱས་ཙང་དེ་གི་ཡ་རབས་ཤེས་པ་དེ་དངོས་གནས་ང་ཚོ་ད་ཁྲིམས་སྒྲིག་ལམ་སྲུང་མ་ཤེས་པ་གི་ཤན་ཆ་དེ་གི་ཡོང་ད་གི་འདུག་དྲན་གི་འདུག་ང་བོད་པ་རེད། ཡོན་ཏན་ཅན་ཡིན་ཟེར་གི་ཡོད་རེད། ད་མཁས་པ་ཡིན་ཟེར་གི་ཡོད་རེད། ད་རེས་ཤེས་པ་ངན་པ་དེ་གང་ལྟར་ན་ད་ལྟ་ཁམས་ཀྱི་ཕོ་གསར་དེ་ནང་ལ་བཤད་ན་ད་ང་བརྒྱ་ཆ་90་བརྒལ་ལ་རེད་དེ། དེ་ཡང་ད་རུང་ལ་ང་དེ་གི་ཨ་ནི་ཨ་རྒྱ་མ་ལ་ཡས་འབའ་མཐའ་དང་ལ་སེ་ཟེར་ཡ་འདྲ་བོ་གི་ཤན་ཆ་བོད་ཀྱི་ཤན་ཆ་ངན་པ་དེ་ད་རུང་ངའི་ལུས་པོ་དང་བསྡད་བསྡད་འདུག་བ། བྱས་ཙང་ང་ཚོ་ཁྲིམས་ཡག་པོ་ཅིག་སྲུང་གི་ན་དབྱིན་ཇི་གི་ཁྲིམས་དེ་ཚོ་ད་དབྱིན་ཇི་གི་གཙོ་བོ་དེ་དུས་ཁྲིམས་ཆེན་པོ་དེ་1215་ལོ་ལ་ས་ཡིག་བརྒྱབ་པ་རེད། དེའི་སྐབས་ལ་ང་ཚོ་བོད་ས་སྐྱ་པཎ་ཆེན་དང་ཀརྨ་པ་ཨ་ནི་ཀརྨ་པ་ཅིག་རེད། ཁོ་ཚོ་གི་ཅིག་ལས་ཀ་བྱེད་བསྡད་ཡི་དགོངས་འདྲ་པོ་ཅིག་རེད། དེ་ད། དབྱིན་ཇིའི་ལུང་པ་ལ་མི་གི་རྒྱལ་པོ་ལ་འབངས་མི་གི་རྒྱལ་པོ་ལ་ཡར་ཁྲིམས་ཁང་རྒྱལ་པོ་གི་ས་ཡིག་གི་དབྱིན་ཇིའི་ཁྲིམས་ཡིག་ཆེན་མོ་ཟེར་ཡ་ད་ལྟ་ལྟད་མོ་ལྟ་ཡ་ཡོད་རེད། ཁོའི་གདོང་དོན་རྩ་བ་དེ་གཙོ་བོ་འདྲ་པོ་དེ་གསུམ་བཤད་ག་འདུག་རྒྱལ་པོ་ལ་གཅིག་དཔྱ་ཁྲལ་བསྡུ་ཡ་ལ་ཚད་འཛིན་བྱེད་དགོས། སྐུ་དྲག་དང་ཆོས་སྡེ་སོགས་རྩ་འཛུགས་ཀྱི་ཚོགས་པའི་གྲོས་ཚོགས་ཆེན་མོ་གྲོས་མཐུན་མ་བྱས་པ་ལ་རྒྱལ་པོའི་བཀས་བཀོད་རྒྱུད་འཛིན་གྱི་མངའ་བདག་གི་དཔྱ་ཁྲལ་ལྷག་པར་བསྡུ་མི་ཆོག་པ་གསལ་པོ་གཏན་འབེབས་བྱས་པ་དང་། གང་མོས་ཀྱི་དཔྱ་ཁྲལ་བསྡུ་ཡི་དམིགས་བསལ་གྱི་དབང་ཆ་དེ་མེད་པ་བཟོ་དགོས། དེ་གཅིག་བྱས་པ་རེད། ཨ་ནི་ཁྲིམས་ཡིག་གི་ནང་ལ་དོན་ཚན་གཉིས་པ་འདྲ་པོ་དེ་ག་རེ་བྱས་པ་རེད་ཟེར་དུས། ཁྲིམས་འཛིན་ད་རྒྱ་གི་司法ཟེར་གི་འདུག་བ། 司法ལ་དྲང་བདེན་ལ་སྲུང་སྐྱོབ་བྱེད་དགོས། རང་དབང་ཡོད་པའི་མི་སུ་གི་ཡིན་དང་དཔེར་ན་སྐུ་དྲག་གི་རིགས་ཀྱི་ད་ང་ཚོ་སྐུ་དྲག་རིགས་ཀྱི་ཁྲིམས་འཛིན་ན་ད་ལྟ་འདྲ་པོ་ཅིག་ན་地方上的法治རེད། དེ་ཚོ་ཨ་ནི་རྒྱ་གར་གྱི་ཁྲིམས་ལུགས་གང་འདྲ་ཡིན་ན། དེའི་ཐོག་ལ་དེ་དང་མཐུན་པ་དེ་སྲུང་སྐྱོབ་བྱེད་དགོས། ཁྲིམས་ལུགས་ཀྱི་ཐག་གཅོད་མ་བྱས་པའི་མི་སུ་ཡིན་ན་གང་བྱུང་གི་འཛིན་བཟུང་བཟོ་མི་ཆོག་བཙན་བྱོལ་བཟོ་མི་ཆོག་རྒྱུ་ནོར་དགོས་མཁན་བཟོ་མི་ཆོག་ཁྲིམས་ལུགས་ཀྱི་དབང་ཆ་འཕྲོག་བྱེད་ཀྱི་རྒྱལ་པོ་ལ་དེའི་དབང་ཆ་མེད། ཁྲིམས་འཛིན་རང་རྐྱ་ཐུབ་པ་ཞིག་བཙུགས་དགོས་ས། 司法独立བྱེད་ཟེར་ཡ་དེ་བཟོ་དགོས་ས། ད་དེ་ དེ་དུས་དང་ཁོ་ཚོ་གི་ཁྲིམས་ཐོག་ལ་བཟོས་ཡོད་རེད། དེང་སང་རྒྱ་སྐད་ནང་ལ་司法独立ཟེར་དེ། བྱས་ཙང་རྒྱལ་པོ་ཁོ་དེ་ཁྲིམས་དེ་གཏོར་མི་ཐུབ་པ་དེ་བྱས་ལ་ཁྲིམས་ལུགས་ཀྱི་གོ་རིམ་ཡང་དག་པ་ཞིག་ང་ཚོ་གཏན་འབེབས་བཟོ་དགོས་ཀྱི་འདུག་ཟེར་ཁོ་ཚོ་དེ་བཤད་འདུག་དེ་ནས་དོན་ཚན་གསུམ་པ་དེ་བཀས་བཀོད་རྒྱུད་འཛིན་གྱི་འོས་འགན་དེ་ཚུལ་མཐུན་བཟོ་དགོས་ཀྱི་འདུག་སྐུ་དྲག་གིས་རྒྱལ་པོའི་བཀའ་བཀོད་ཀྱི་འོག་ལ་ལས་འགན་ག་ཚད་སྒྲུབ་དགོས་པ་གཏན་འབེབས་བྱས། དཔེར་ན་སྡེ་དཔོན་གྱིས་ནི་ལུང་པ་གི་མངའ་ཁོངས་ཀྱི་དཔྱ་ཁྲལ་ཚད་གཞི་ག་ཚད་སྟེར་དགོས། དེ་ལས་བརྒལ་སོང་ན་ནི་རྒྱལ་པོ་ཁོ་བསྡུ་མི་ཆོག་རྒྱུ། རྒྱུ་ནོར་དེ་ཚོ་ལ་གང་བྱུང་མང་བྱུང་གི་འཕྲོག་ལེན་བྱེད་མི་ཆོག་རྒྱུ། རྒྱལ་པོ་གི་དབང་ཆ་ལ་ཚོད་འཛིན་བྱེད། སྡེ་མི་མང་གི་ལས་ཀ་ལ་ཡང་ཨ་ནི་གཏན་འཁེལ་བྱེད། འོ་དེ་འདྲ་ཅིག་བྱེད་ཡོང་དུས་ཨ་ནི་གྲོང་པ་གྲོང་ཆུང་འདྲ་པོ་དེ་ཆགས་བསྡད་ཀྱི་ཡོད་རེད། བྱས་ཙང་ལུང་པ་ལ་ཁྲིམས་ཡོད་ཚར་དུས་ལས་རྒྱུ་འབྲས་རང་ཤུགས་ཀྱིས་ཆགས་ཡོང་གི་ཡོད་རེད། ཨ་ནི་ད་དེང་སང་རྒྱ་གི་ནང་ང་ཚོ་文明ཟེར་ཡ་འདྲ་པོ་文明社会ཟེར་ཡ་དེ་འདྲ་པོ་དེ་དེ་གི་ཡོང་བསྡད་ཀྱི་ཡོད་རེད། དཔེར་ན་ཕྱི་ལོ་2013ལོ་ལ་ང་ཚོ་国务院新闻办རེད། ད་རྒྱལ་སྲིད་སྤྱི་ཁྱབ་ཁང་གི་གསར་འགྱུར་ལས་ཁུངས་ཀྱིས་ང་ཚོ་རྩ་འཛུགས་བྱས་ལ་ཡོ་རོབ་ཀྱི་ལུང་པ་ལ་དྲིལ་བསྒྲགས་བཟོ་ས་ཕྱིན་པ་རེད། བོད་ཀྱི་ད་藏学专家ཟེར་གི་རེད་བ། ང་ཚོ་ཁ་སྐད་ཕྱིན་པ་ཡིན། བྱས་ཙང་བོད་པ་གི་ད་གཏམ་མེད་འདྲ་བོ་དང་རིག་ལྡན་འདྲ་བོ་དང་ཁོ་ཚོ་སེམས་ལ་ཕྱི་འབྲེལ་གྱི་སྟེང་ལ་སྐད་ཆ་ཕར་བཤད་ཚུར་སྐད་ཆ་ལ་ཨ་ནི་ཅིག་ང་ཚོ་ལ་སློབ་གྲྭ་ནང་འདྲ་བོ་དང་ཅང་ཚོ་བཟོ་ས་གི་གོ་སྐབས་ཁ་ཤས་བཟོས་ཤག་ང་ཚོ་གི་ཕར་བཤད་ཆོག་གི་ཡོད་རེད། ང་ཚོ་ཅིག་ཀྲུང་གོ་ཡར་རྒྱས་འགྲོ་གི་ཡོད། གྲངས་ཉུང་མི་རིགས་ལ་དམངས་གཙོ་ཡོད་རེད། རང་དབང་ཡོད་རེད། ཡག་པོ་ཡོད་རེད། རིག་གནས་ཡར་རྒྱས་འགྲོ་གི་ཡོད་ཟེར་ཕར་བཤད་ཆོག་གི་རེད། ཁོ་ཚོས་ཀྱང་ཨ་ནི་ཁོ་རང་ཚོ་ལུང་པ་ལ་ད་ལྟ་ཡར་རྒྱས་འགྲོ་ཡ་ཨ་ནི་ཁྲིམས་འདྲ་པོ་དང་སྤྱི་ཚོགས་བདེ་འཇགས་དེ་ཚོ་དཔེ་ཡག་པོ་ཡིན་ཙང་ང་ཧང་སང་ཡ་གཅིག་ལ་གཏམ་མེད་ལ་ང་ཚོ་ཕྱི་འབྲེལ་ལས་ཁུངས་ཀྱི་ཚོགས་འདུ་ཚོགས་དེ་ཉི་མ་སྐད་ཆ་བཤད་དུས་ཕྱི་འབྲེལ་ལས་ཁུངས་ཀྱིས་ང་ཚོ་གཏམ་མེད་ཀྱི་གནས་ཚུལ་ཅིག་ངོ་སྤྲོད་བྱས་སོང་། གཏམ་མེད་ཀྱི་ལུང་པ་ལ་རྒྱ་གར་དེ་ལ་བཙོན་པ་མི་200ཙམ་གྱི་མ་གཏོགས་མེད། ངས་དང་པོ་དེ་གྲོང་པ་དེའི་ནང་ཟེར་ལ་ཡིན་ས་རེད་དྲན་བྱུང་། རྒྱ་གར་ཡོངས་ལ་བཙོན་པ་200ཙམ་གྱི་མ་གཏོགས་མེད། བཙོན་ཁང་ཧ་ལམ་ད་མེ་བུད་འགྲོ་གི་ཡོད་ཟེར། རྒྱ་གར་ནང་དོགས་པའི་རེད་བ། འོ་དེ་རེད་འགྲོ་གི་ཡོད། བཙོན་པ་དེ་ཚོ་ལ་ཡང་ཨ་ནི་ཕི་ནང་ལ་འདྲ་དེ་དགོན་པ་གཏོང་བ་དེ་རྐང་པ་ལོ་ལ་ཅི་ད་ཅི་ད་ལྟ་ག་ད་ང་རང་དེང་བའི་འདྲ་པོ་དེ་འདྲ་པོ་ཅིག་བཏགས། ཏོག་ཧང་སེམས་ཀྱི་འདུག་བ། འོ་འདི་འདྲ་པོ་ཅིག་བཏགས། དེ་ནི་ང་བ་དེ་ཁོ་རང་ཚོ་ཉི་མ་ག་ཚད་དང་ན་དེ་ཚུར་སླེབས་ཡོང་གི་རེད། ཁོ་ཚོ་警察གིས་སྲུང་གི་མ་རེད་ཟེར་གི་འདུག 2013ལོ་ལ་གཏམ་མེད་ལུང་པ་རྒྱ་གར་གྱི་ལ་བཙོན་པ་200ཁ་ལག་ཅིག་མ་གཏོགས་མེད། ད་ཁོ་ཚོ་བཙོན་ཁང་ཧ་ལམ་མེ་བུད་འགྲོ་གི་ཡོད་ཟེར་གི་འདུག་བྱས་ཙང་ད་དེ་འདྲ་ཡོང་པའི་རྒྱུ་མཚན་ཅི་རེད། ཁྲིམས་སྲུང་མཁན་ཡོད། སྒྲིག་ལམ་སྲུང་མཁན་ཡོད་ལ་ཨ་ནི་སྤྱི་ཚོགས་བདེ་འཇགས་ཆགས་ཡོང་གི་ཡོད་རེད། དེ་ཡོང་ས་གི་གཙོ་བོ་འདྲ་པོ་དེ་ཁྲིམས་དེ་ཡག་པོ་སྲུང་བསྡད་ཀྱི་ཡོད་རེད། བྱས་ཙང་ང་ཚོའི་བོད་ཀྱི་སྤྱི་ཚོགས་ལ་ཡང་ཨ་ནི་ཡར་རྒྱས་འགྲོ་གི་ཡིན་ན་དང་པོ་ད་ལྟ་ཁྲིམས་སྒྲིག་ལམ་དེ་ཡག་པོ་ཅིག་སྲུང་ན་མི་དེ་ཚོ་རང་ཤུགས་ཀྱིས་ཡག་པོ་ཅིག་ཆགས་ཀྱི་རེད་མ་གཏོགས་ཆོས་ལ་བརྟེན་ནས་བོད་ཀྱི་སྤྱི་ཚོགས་དེ་ཞི་བདེ་ལྷིང་འཇགས་འཆམ་མཐུན་ཡོང་རྒྱུ་མེད་པ་དེ་ལོ་600་700ཅིག་ལ་ང་ཚོ་ལག་ལེན་བཟོ་ཚར་བ་རེད། ད་ལྟ་ང་ཚོ་དངོས་གནས་ཕ་མ་རྣམས་ཀྱི་འགོ་བཙུགས་ལ་ཁྲིམས་ཟེར་ཡི་དེ་ཇི་མ་ཅིག་གི་ཅིག་སྲུང་སྐྱོབ་བྱེད་དགོས་ཀྱི་ན་ད་ནི་གོང་ལ་འགོ་ཁྲིད་ཡོད་རྒྱུ་མང་པོ་ས་དེ་འདི་མེད་པ་ཆགས། འོག་གི་མི་སེར་གི་ནང་ལ་ཡང་དྲེད་མོང་འདྲ་པོ་སྤྱང་ཀི་འདྲ་པོ་གི་མི་དེ་ཚོ་མེད་པ་ཆགས། ཨ་ནི་བླ་མ་གི་ནང་ལ་ཡང་ད་ལྟ་ཨ་ནི་དངོས་གནས་མི་མང་ལ་མགོ་སྐོར་ཆེ་ཐུབ་ཆུང་ཐུབ་ཅིག་འགྲོ་འདུག་མཁན་ད་ལྟ་ཡང་དེ་རིགས་ཅིག་གཏོང་དགོས་ཟེར་གི། མི་སེར་གི་ལ་ཁྱེད་རང་ཚོ་སྐྱ་སེར་ཕོ་མོ་དེ་གི་བླ་མ་དེ་ཚོ་ལ་ཨ་ནི་དད་པ་བཟོ་གི་གི་རེད་མ་གཏོགས་སྐུར་པ་གཏད་ཉན་གི་མ་རེད་ཟེར། ད་ལྟ་དངོས་གནས་བྱས་ན་གནའ་སྔ་མོ་ཁོ་ཚོ་ལ་བརྩི་བཀུར་བྱེད་ཀྱི་ཡོད་རེད། ད་ལྟ་བླ་མ་ནང་གི་ཨ་ནི་ད་ཡང་འདྲེན་རྒྱག་ས་གཙོ་བོ་འདྲ་པོ་དེ་སྐྱེ་བོ་མཁས་པ་ཡོད་ཆོག་གི་ཡོད་མ་རེད། ཡོན་ཏན་ཅིག་ཡོད་ཆོག་གི་མ་རེད། ཨ་ནི་ལོ་རྒན་རྒན་མང་པོ་ཅིག་སློབ་གྲྭ་ཆེན་མོ་འགྲོ་མཁས་པ་ཆགས་ཁོ་རང་ཚོ་གི་དེ་གི་ཡོན་ཏན་རྒྱག་མི་བྱེད་འོང་དུས། ད་སྐྱེ་བོ་དང་སྐྱ་སེར་གཉིས་ཀྱི་བར་ན་ལ་ཡ་འདྲ་པོ་ཅིག་འདྲེན་ལ་ཨ་ནི་ཁོ་རང་ཚོ་གི་སྐྱེ་བོ་དེ་ཚོ་ལ་དམའ་འབེབས་བྱེད་སྐུར་འདེབས་བྱེད་འོ་ཞིག་ཆེ་ཐུབ་ཆུང་ཐུབ་བཟོ་བསྡད་ཀྱི་འདུག་བ། དེ་ཚོ་ཚང་མ་དེ་ལས་རྒྱུ་འབྲས་ཀྱི་ཅིག་འདོང་གི་ཡོད་མ་རེད། ཁྲིམས་སྒྲིག་ལམ་ཡག་པོ་ཅིག་སྲུང་བ་ན་ཨ་ནི་ལས་རྒྱུ་འབྲས་རང་ཤུགས་ཀྱིས་ཆགས་ཡོང་གི་རེད། འོ་དེ་ཡིན། དེ་རིང་ངས་འདི་བཤད་པའི་རྒྱུ་མཚན་དེ་ད་དུང་ཐེངས་གཉིས་པ་ལ་ངས་སང་ཉིན་གནངས་ཉིན་གྱི་ནེ་པ་ལི་གི་ཁྲིམས་དེ་གཏོང་ཡོང་། དབྱིན་ཇི་གི་ཁྲིམས་དེ་ངས་འདི་བ་ལས་ཡི་གེ་དང་པར་རིས་དང་ཚང་མ་བཟོས་ག་ཡོད། དེ་ངས་ད་ལྟ་གཏོང་ཡོང་། དེ་ཚང་མས་ཁྲིམས་ལ་བལྟས་ཚེ་དོ་སྣང་བཟོ་རོགས་གྱིས་ཟེར་དེ་ཡིན། བཀྲ་ཤིས་བདེ་ལེགས།